ངས་ཡང་ད་ངོ་ཤེས་པའི་ཚན་རིག་པ་དེ་འདྲས་དང་ད་ནི་སློབ་གྲྭའི་དགེ་རྒན་རབ་དེ་འདྲས་ཀྱིས་ངས་འབོད་སྐུལ་རུ་བྱས་ཅིག་བྱས་པ་དེ་འདྲས་ཀྱི་ཐོག་ནས། རྐྱེན་རབ་དེ་འདྲས་བྱས་བྱས་ཁོ་རང་ཚོ་སློབ་གྲྭའི་ནང་ལོགས་ལ་སྤུ་གུ་ཚོ་ཅིག་ཆུ་ཚོད་སྐར་མ་ཅིག་10 20་རུ་དེ་འདྲས་ཅིག་སྙིང་རྗེ་སྒོམ་ཡག་ར་བོ་ཅིག་བྱམས་པ་སྒོམ་ཡག་ར་དེ་འདྲས་བྱས་བྱས་དེ་འདྲས་ཀྱི་ཚོད་ལྟ་རུ་བྱས་ཡོང་དུས་བདུན་ཕྲག་ཁ་ཤས་ཀྱི་གཞུག་གུ་སྤུ་གུའི་གཤིས་ཀ་འགྱུར་བྱས་གཤིས་ཀ་འཇམ་དུ་འགྲོ་གི་གཤིས་ཀ་བཟང་དུ་འགྲོ་གི། ད་ག་ནང་བཞིན་གྱི་མི་དེ་བློ་ལྷོད་རུ་འགྲོ་གི་སེམས་སྐྱིད་དུ་འགྲོ་གི། དེ་འདྲ་ཟེར་གི་འདུག་བ། ཆ་དེ་འདྲ་ཡིན་དུས་ཙང་ནས་ད་ག་ནང་བཞིན་དངོས་སུ་དེ་གློག་པར་བརྒྱབ་ནས་ཡོང་དུས་ཙང་ནས་ཀླད་པའི་ནང་ལོགས་ལ་ཡ། སྙིང་རྗེའི་བློ་ཤུགས་ཆེ་རུ་ཡོང་དུས་ཙང་ནས་ཀླད་པ་གཡོན་མའི་ངོས་དེ་ལ་ཡ། འཁྲུག་རུ་འགྲོ་གི་ཡོད་རེད། འགྱུར་བ་རུ་མང་དུ་འགྲོ་བསྡད་ཀྱི་ཡོད་རེད། འདི་བཟང་པོ་བརྩི་གི་འདུག་བ། ལུས་པོ་ལ་ཕན་གི་ཟེར་འདུག་བ། ཞེ་སྡང་གི་བསམ་པ་དེ་ཚོའི་གྲས་དེ་གི་གཡས་ངོས་དེ་ཅིག་འཁྲུག་བསྡད་ཡོད་རེད་འདི་བཤད་ཀྱི་འདུག་བ། དེ་ཙམ་དུ་མ་ཟད་པའི་ད་ཨི་མུན་སིས་ཊེམ་ཟེར་ཞིག་འདུག་བ། ང་ཚོ་ནད་འགོག་ཡག་གི་གཟུགས་པོའི་བཅུད་རུ་ཅིག་གི་ཨི་མུན་སིས་ཊེམ་ཟེར་ཅིག་དེ་ཚན་རིག་པ་ཚོས་ཚན་རིག་པ་ཁ་ཤས་དེ་འདྲ་ཟེར་གི། ཁོང་ཁྲོ་ཤུགས་ཆེན་པོ་བྱས་ན་ཁོང་ཁྲོས་ཨི་མུན་སིས་ཊེམ་ཟ་གི་ཡོད་རེད་ཟེར་འདྲ་ཟེར་འདུག་བ། ཁོང་ཁྲོའི་ལྡོག་ཕྱོགས་ཅིག་བྱམས་པ་དང་བརྩེ་བ་ཟེར་དེ་འདྲའི་གི་བློ་སྐྱེས་པ་ཡིན་ན་ཨི་མུན་སིས་ཊེམ་དེ་ཤུགས་ཆེར་འགྲོ་གི་རེད་ཟེར་འདུག་བ། ས་དེ་འདྲ་ཡིན་དུས་ཁོ་རང་དངོས་སུ་ང་རང་ཚོ་ལུས་པོ་ཁོ་རའི་སྟེང་ནས་ཅིག་སེམས་ཞི་བ། དུལ་བ་དེ་ཚོའི་གྲས་དེ་ལུས་པོ་ལ་ཕན་གྱི་ཡོད་རེད། སེམས་རྩུབ་པ་མ་ཞི་བ་མ་དུལ་བ་དེ་ཚོའི་གྲས་ཀྱིས་ལུས་པོ་ལ་གནོད་ཀྱི་ཡོད་རེད། དེའི་ཆ་ནས་བཤད་པ་ཡིན་ན་ཡང་སེམས་དུལ་བ་དགོས་ཡ་དེ་གལ་ཆེན་པོ་འདུག་བ། འོ་ད་དེ་ཡི་དེ་ཁོ་བདེ་སྐྱིད་ཟེར་ཡ་དེ་གཏན་ནས་འབྱུང་བ་ཡིན་པ། བདེ་སྐྱིད་གཙོ་བོ་ག་སོགས་རེད་བོད་ཀྱི་ཡིད་ལུས་སྟེང་ནས་ཡོང་བསྡད་ཡ། བྱེ་བྲག་ལུས་པོའི་སྟེང་ནས་ཡོང་བསྡད་ཡ། དེ་གཉིས་ཀ་ལོག་ལ་བྱམས་པ་དང་བརྩེ་བས་ཕན་གྱི་ཡོད་བསྡད་པ་ཅིག་བྱས་ཙང་ཆོས་ཁས་བླངས་མཁན་ཡིན་ནའི་རེད། ཆོས་ཁས་མི་ལེན་མཁན་ཡིན་ནའི་རེད། བྱམས་པ་དང་བརྩེ་བ་ཟེར་ཡ་དེ་མི་ཚེ་སྐྱིད་པ་ཅིག་དགོས་ན། ལུས་པོ་བདེ་བ་ཅིག་དགོས་ན། ཚེ་རིང་བ་ཅིག་དགོས་ན་བྱམས་པ་དང་བརྩེ་བ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ཆོས་ལ་ཡིད་ཆེས་ཡོད་ནའི་མེད་ནའི་གནས་ཚུལ་ཁག་ཁག་རེད། གང་ལྟར་བྱམས་པ་དང་བརྩེ་བ་ཟེར་ཡ་དེ་མིའི་སྲོག་ནང་བཞིན་གྱི་གང་ལྟར་གལ་ཆེན་པོ་ཡིན་པ་ཅིག་གི་ངོས་འཛིན་བྱེད་ཡ་དེ་ཚང་མ་ལོག་གི་ད་ག་ཚོད་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་དེ་ངས་བཤད་དེ་ག་ནམ་རྒྱུན་ག་ས་ག་ལ་བཤད་དེ་དེ་རེད།